བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138 བོད་ཟླ་12པའི་ཚེས་23དང་། སྤྱི་ལོ་2012ལོའི་ཟླ་བ་2པའི་ཚེས་15གཟའ་ལྷག་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གསར་འཛུགས་ཀྱི་དབུ་འབྱེད་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་ནི་བཀའ་ཤག་སྐབས་14པའི་དགོངས་གཞི་གཞིར་བཟུང་གསར་འཛུགས་གནང་བ་ཞིག་རེད། ཉམས་ཞིབ་ཁང་འདིའི་དམིགས་ཡུལ་གཙོ་བོ་ནི་མ་འོངས་པའི་ལོ་ཟླའི་ནང་བོད་ཀྱི་གནད་དོན་སྐོར་སྤྱི་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་སོགས་ཉམས་ཞིབ་གནང་རྒྱུ་དེ་རེད། ལྕམ་ཧི་ལ་རི་ཀླིན་ཊོན་གྱིས་ཁ་སང་གོང་མ་ཉམས་ཞིབ་ཁང་ཞིག་ལ་ཕེབས་དུས་གང་ཅིག་གསུངས་བཞག་དེ་བདེན་པ་ཡིན་ན་བསམ་བསམ་འདྲ་ཚོར་བ་བྱུང་སོང་། སུ་ཡིན་ནའི་ཡང་ཅིག་ཚོགས་པ་ཡིན་ནའི་ཡང་གཞུང་ཡིན་ནའི་ཡང་འཛིན་སྐྱོང་གཅིག་ལ་འགན་འཁྱེར་ནས་འཛུལ་ཞུགས་བྱས་ཚར་བའི་གཞུག་གུ་ལ། དེ་ནས་མ་ཐོན་བར་དུ་སོ་སོའི་ཀླད་པ་ནང་ལ་འདི་སྔོན་ལ་ག་རེ་ཤེས་པ་དེ་ག་རེ་སྦྱངས་པ་དེ་རང་འཇགས་ལྷག་གི་རེད། དེ་ཡིན་དུས་སྐབས་ལ། གཞུང་ནང་ལ་ཡིན་པ་ཡིན་ནའི་རེད། ཚོགས་པ་ནང་སུ་ཡིན་པ་ཡིན་ནའི་ཡང་། ཞུ་བའི་སྐབས་ལ། སྐབས་དང་དུས་ནང་ལ་ཅིག་ཀླད་པ་དཀྲུག་ཡ་ཟེར་ནའི་རེད། ཁོ། སློབ་སྦྱོང་བྱེད་ཡ། ཉམས་ཞིབ་བྱེད་ཡ་གི་གོ་སྐབས་འདི་རག་ཁག་པོ་ཆགས་བསྡད་ཡོད་རེད། གང་ཟེར་འཛིན་སྐྱོང་དང་འབྲེལ་བའི་དུས་རྒྱུན་དུ་ནི་ཕྱག་ལས་མང་པོ་ཞིག་གནང་དགོས་དུས་སྐབས་ལ། འདི་སོང་ཙང་གཞུང་ཡིན་པ་ཡིན་ནའི་ཡང་། ཚོགས་པ་ཁག་ཆེ་ཁག་འདི་གས་ཀྱིས་ཡིན་གཅིག་མིན་གཅིག་ཉམས་ཞིབ་ལྷན་ཁང་ཅིག་བཙུགས་དགོས་རེད། བཙུགས་དགོས་རྒྱུ་མཚན་འདི་སྐབས་དང་དུས་ལ་གནས་ཚུལ་གཏིང་ཟབ་པ་དགོས་ཀྱི་ཡོད་པ་ཡིན་ན། འདི་ཅིག་གནད་དོན་འདི་འདི་ནས་ཆགས་ཤག་འདིའི་ཆེད་དུ་ཉམས་ཞིབ་བྱེད་རོགས་གྱིས། འདི་ཛ་དྲག་དགོས་ཀྱི་འདུག་དུས་འདི་འདྲ་ཞིག་ལ་དགོས་ཀྱི་འདུག་ཟེར་བྱུང་བ་ཡིན་པ་ཡིན་ན། ཨ་ནི་འཛིན་སྐྱོང་ནང་ལ་ཡིན་པ་ཡིན་ནའི་ཡང་། གཞུང་ནང་ལ་ཡིན་པ་ཡིན་ནའི་ཡང་། ཕྱག་ལས་གནང་མཁན་ཚོ་ལ། ཨ་ནི་ཁོ་འཆར་གཞི་བཏིང་སྟངས། སྲིད་བྱུས་གཏན་འབེབས་བྱེད་སྟངས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཐུགས་ཕན་གསོས་ཀྱི་ཡོད་ཙང་། ཉམས་ཞིབ་ལྷན་ཁང་ཟེར་མཁན་དེ་དགོས་ཀྱི་ཡོད་པ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ལྟ་དྲུང་འཕར་བློ་བཟང་ལགས་གསུངས་པ་ནང་བཞིན་རེད། བདེ་སྲུང་བོད་གནས་ཉམས་ཞིབ་ཁང་དབུ་འཛུགས་བྱས་རྗེས་བདུན་ཅུ་དོན་གྲངས་ནས་བྱས་རྗེས་ད་ལྟ་བར་དུ་ཉམས་ཞིབ་གནང་བྱས་པར་སྐྲུན་གནང་བཞག་པ། རྩོམ། ཞིབ་འཇུག་བྱས་བཞག་པ། དངོས་གནས་རང་སྔོན་མ་འདི་ནང་ཉམས་ཞིབ་གནང་མཁན་ལས་བྱེད་པ་ཚོ་གིས་སྐུ་ལས་ཞེ་པོ་ཞིག་བསྐྱོན་བྱས། ཁ་ཡོད་ལག་ཡོད། འབྲས་བུ་སྨིན་པ། གསལ་པོ་ཞེ་དྲག་ཡིན་པ་འདི་ད་ལྟ་དྲུང་འཕར་བློ་བཟང་ལགས་གསུངས་སོང་། འདི་སོང་ཙང་ད་ལྟ་བར་དུ་ཕྱག་ལས་གནང་མཁན་ནི་བཀའ་བློན་ནས་གཙོས་པའི་འགན་འཛིན་དང་ཉམས་ཞིབ་པ་ཚང་མ་ལ། ཞེ་དྲག་ཡག་པོ་གནང་ཤག་བྱས་བྱས། བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་བཀའ་ཤག་ཚབ་བྱས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་དེ་སྔའི་བོད་གནས་ཉམས་ཞིབ་ཁང་ལ་ཕྲན་བུའི་འགྱུར་བ་བཏང་བ་ཞིག་ཡིན་པ་རེད། བོད་གནས་ཉམས་ཞིབ་ཁང་ནི་ཕྱི་ལོ་1974ལོར་བོད་ནང་གི་དངོས་ཡོད་བདེན་པའི་གནས་ཚུལ་ཤེས་རྟོགས་དང་། འཛམ་གླིང་རྒྱལ་ཁབ་ཁག་གིས་བོད་དོན་ཐོག་ལྟ་ཚུལ་སོགས་མཁྱེན་རྟོགས་ཆེད་རླུང་འཕྲིན་དང་གསར་འགྱུར་བརྒྱུད་ལམ་ཁག་ནས་བོད་དོན་དང་འབྲེལ་བའི་གནས་ཚུལ་སྤེལ་བ་ཁག་ལ་དབྱེ་ཞིབ་ཀྱིས་འབྲེལ་ཡོད་གོང་མ་ཚོར་མཁྱེན་རྟོགས་བཟོ་རྒྱུའི་ཆེད་དུ་གསར་འཛུགས་གནང་བ་ཞིག་རེད་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་བློ་བཟང་ལགས་ཀྱིས་བོད་གནས་ཉམས་ཞིབ་ཁང་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བར་གྱི་འཕེལ་རིམ་སྐོར་ངོ་སྤྲོད་གནང་དོན། དང་པོ། འགོ་དང་པོ་བཙུགས་ཡོང་དུས་དེ་ད་ལྟ་བོད་ནང་གི་གནས་ཚུལ་ཇི་ལྟར་འབྱུང་ཁུངས་དེ་དཀོན་པོ་ཞེ་པོ་ཅིག་རེད་པ། དེ་འདྲ་སོང་ཙང་ཨ་ནི་དེ་ཡོང་ས་དེ་གཙོ་བོ་འདྲ་པོ་དེ་གཅིག་གཙོ་བོ་འདྲ་དེ་རེད་ཤག་ལྷ་ས་རླུང་འཕྲིན་ཡིན་དུས་དུས་བྱས། ཨ་ནི་དེའི་ནང་ལ་དམིགས་ཡུལ་འདྲ་པོ་གཙོ་བོ་དེ་བོད་ནང་གི་གནས་ཚུལ་དེ་བོད་གནས་ཉམས་ཞིབ་བྱས། ཨ་ནི་བོད་འབྲེལ་འཛམ་བུ་གླིང་ནང་ལ་ད་བོད་ཀྱི་གནས་ཚུལ་ཐོག་ལ་ག་རེ་ག་རེ་གནས་ཚུལ་ཐོན་གྱི་ཡོད་མེད་དེ་ཤེས་རྟོགས་ཆེད་དུ་བོད་འབྲེལ་ཉམས་ཞིབ་ཟེར་ཚུར་བཙུགས་གནང་འདུག་པ། བྱས་དེ་ཉིད་དུ་ཞིག་འགོ་བཙུགས་གནང་འདུག་དེ་ཡིན་ན་ཡང་ད་ཁོ་གཅིག་གི་སྤྱི་བཏང་གི་གནས་ཚུལ་ཁོང་ཚོ་ཡོང་ཁུངས་འདྲ་པོ་དེ་རླུང་འཕྲིན་ཁག་དེ་ཚོ་བྱས། བོད་སྐད་དང་རྒྱ་སྐད་རླུང་འཕྲིན་དེ་མར་ལྟ་ཞིབ་གནང་ཡ་འདྲ་པོ་དེ་ཚོ་གནང་ཤག་ཡིན་ན་མིང་དེ་ཏོག་ཙམ་མར་ཞུས་ཤག་བྱས། ཨ་ནི་དེ་ནས་ནི་མར་བྱས་ནས་ད་ལྟ་དེ་81ནས་89བར་དུ་མིང་དེ་ཕར་བསྒྱུར་བྱས། ག་རེ་ཟེར། གནས་ཚུལ་དེ་མང་ཆེ་བ་འདྲ་པོ་དེ་རླུང་འཕྲིན་ནས་ཡོང་གི་ཡོད་ཙང་། ཨ་ནི་བོད་གནས་ཉམས་ཞིབ་ཁང་ཟེར་བྱས། རླུང་འཕྲིན་ཉམས་ཞིབ་ཁང་ཟེར་བྱས་ཏོག་ཙམ་བཙུགས་བྱས་ནས་གང་ཅི་གཙོ་བོ་འདྲ་པོ་དེ་རླུང་འཕྲིན་རང་ལ་ཕར་བརྟེན་བྱས་ནས་ཡོང་གི་ཡོད་པ་སོང་ཙང་དེ་ཏོག་ཙམ་བཏགས་ཤག་ད་དེ་ནས་ནི་ད་ལྟ་དགུ་བཅུ་གོ་གྲངས་དང་89གི་ད་ལྟ་སྤྱི་ཟླ་དྲུག་པ་ནང་ནས་བྱས་ནས་ཡང་ཚུར་བསྒྱུར་བྱས་ནས། ད་གནས་ཚུལ་འདྲ་པོ་ཏོག་ཙམ་འབྱུང་ཁུངས་ཡར་འགྲོ་དེ་ད་ཅིག་ཞིབ་འཇུག་བྱེད་ཡ་དང་གནས་ཚུལ་གསོག་སྒྲུབ་བྱེད་ཡ་དང་དེ་དུས་སུ་མང་ཡོང་དེ་ཚིག་ཐོ་དང་དེ་ཚོ་ཡོང་དེ་ཡང་བསྐྱར་དུ་བོད་གནས་ཉམས་ཞིབ་བཟོས་བྱས་ནས། དེ་ནས་ནི་བྱས་ནས་ད་བོད་ཀྱི་གནས་ཚུལ་གསོག་འཇོག་བྱེད་ཡ་དང་། དཔྱད་ཞིབ་ཆུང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 ་བྱེད་ཡ་དེ་ནས་འགོ་བཙུགས་གནང་ཤག་དང་པོ་དེ་བྱས། འདི་ནས་ནི་ད་ཅིག་གི་བོད་ཐོག་ལ་ད་གནས་ཚུལ་མང་པོ་ཅིག་རག་ཡོང་དུས་དེ་ལ་ད་དེ་དཔྱད་ཞིབ་འདྲ་པོ་དེ་རྒྱ་ཆེར་འགྲོ་ན་བྱས་གོང་བྱས་ནས། ད་ཅིག་གི་བོད་གནས་ག་ས་བ་དེ་བོད་ཀྱི་གནས་ཚུལ་ཐོག་ལ་དེབ་བཏོན་ཡ་དང་དཔྱད་ཡིག་བཏོན་ཡ་དང་དེ་ཚོ་གྲས་ཕལ་ཆེར་90གོ་གྲངས་ནས་འགོ་བཙུགས་གནང་བ་རེད། དེ་ནས་ནི་ད་ལྟ་བཀའ་ཤག་གོང་མ་ད་ལྟ་ གཙོ་བོ་མེད་རིན་པོ་ཆེ་གི་མ་བཀའ་དགོངས་རེད། དེ་ནི་བདེ་སྲུང་ལས་ཁུངས་བཀའ་བློན་རྣམ་པ་ཚོ་གི་དེ་བཀའ་དགོངས་གཞིར་བཟུང་གིས་ཨ་ནི་2002་ནས་ད་བོད་ཀྱི་སྲིད་བྱུས་བོད་གནས་ཉམས་ཞིབ་ཁང་འདི་ཨ་ནི་ཚད་ལྡན་གྱི་ཉམས་ཞིབ་ཅན་གྱི་བསྟི་གནས་གཅིག་ཏུ་ཕར་བསྒྱུར་ཡག་ཐབས་ཤེས་གནང་གིན་གསུངས་པ་གཞིར་བཟུང་གིས་ཨ་ནི་ང་ཚོ་འདི་ལམ་སྟོན་གྱི་སྒྲིག་གཞི་བཟོས་གནང་བ་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། གཙོ་བོ་འདྲ་པོ་དེ་ད་ནི་ངས་གོང་དུ་ཞུས་པ་ནང་བཞིན་གཅིག་ཀོ་ལི་ཊེ་ཊིབ་དང་ཀོན་ཊི་ཊེ་ཊིབ་རི་སརཆ་དེ་གཉིས་འགྲོ་དེ་ཀོ་ལི་ཊེ་ཊིབ་རི་སརཆ་ཐོག་ནས་ང་ཚོའི་གཅིག་གི་བོད་ནང་ཡོང་མཁན་རེད། ད་ག་ནང་བཞིན་གྱི་ད་དེ་བ་མཁས་པ་མྱོང་ཚོར་ཅན་དེ་ཚོ་ལ་མ་གཅིག་གི་གཅིག་ག་རེ་ཟེར་དགོས་རེད། སོ་སོ་གི་མྱོང་ཚོར་མ་ཚིག་ཐོ་རེད། ད་ག་ནང་བཞིན་གྱི་དེ་ཚོ་ལེན་ཡག་ཆེད་དུ་ཨ་ནི་བས་དེ་ག་ཡང་གཅིག་ཟུར་དུ་ང་ཚོས་གཅིག་ཀོ་ལི་ཊེ་ཊིབ་རི་སརཆ་རང་བྱས་ནས་ཡོན་ཞིབ་ཀྱི་ཐོག་ལ་མ་གཅིག་ཉམས་ཞིབ་བྱེད་ཡག་ཆེད་དུ་ཡང་གཅིག་ལམ་སྟོན་གཅིག་བཟོས་ཡོད་རེད། ཤོག་གྲངས་ཕལ་ཆེར་60་རེ་གྲངས་ཡོད་པ་ཡོད། བྱས་ཨ་ནི་ཚུར་ཕྱོགས་དེ་ལམ་སྟོན་དེ་བྱས་ནས་དེ་དང་པོ་འགོ་ད་དེ་ནང་དེ་གཙོ་བོ་འདྲ་བོ་དེ་རིགས་གཅིག་རྐང་འཛིན་ཉམས་ཞིབ་པ་དང་ཨ་ནི་གནས་ཚུལ་འཚོལ་སྒྲུབ་བཅས་དཔྱད་ཞིབ་ཚན་པ། དེ་ནི་རླུང་འཕྲིན་དང་བརྙན་འཕྲིན་ཚན་པ་བཅས་ཨ་ནི་སྒྲ་སྒྱུར་ཚན་པ། ད་ག་ནང་བཞིན་གྱི་ད་ནང་ང་ཚོ་དེ་ག་རེ་ཟེར་དགོས་རེད། དེ་ནང་ལ་ས་ཁྲ་བཟོ་མཁན་ཚན་པ་བཅས་དེ་ནི་ཚན་པ་ཁ་ཤས་ཤིག་དབྱེ་ཡོད་རེད། དབྱེ་བྱས་ནས་དེ་ཐོག་ལ་ཕར་ལས་འགུལ་བྱས་ནས་སྤེལ་བྱས་ནས་ཨ་ནི་དྲ་རྒྱ་བཟོ་ཡག་ཉམས་ཞིབ་ཀྱི་དྲ་རྒྱ་བཟོས་བྱས་དྲ་རྒྱ་ནང་ལ་ང་ཚོ་ཉམས་ཞིབ་ཀྱི་མ་གནས་དེ་ཚོ་མར་བཀོད་ཡག་དང་། ད་ག་ནང་བཞིན་གྱི་མཁས་པའི་བགྲོ་གླེང་ནང་ལ་ཞུགས་ཡག་དང་མཁས་པ་ཚོ་གདན་འདྲེན་ཞུས་བྱས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་དེ་ཚོ་བྱེད་ཡག་བྱས་ནས་ད་གཙོ་བོ་འདྲ་པོ་དེ་ང་ཚོ་དམིགས་ཡུལ་འདྲ་དེ་ག་རེ་བཟུང་ཡོད་ཟེར་ན། རྒྱ་མིས་ཀྱིས་བོད་ནང་གི་གནས་ཚུལ་མང་པོ་ཅིག་འཁྱོག་བཤད་བྱེད་ཀྱི་ཡོད་རེད་པ། སྐྱག་རྫུན་བཤད་བསྡད་ཀྱི་ཡོད་རེད་པ། དེ་ཚོ་སྤྲད་དེ་དྲང་བདེན་གྱི་ཐོག་ནས་མར་ངོ་སྤྲོད་བྱེད་ཡག་ཅིག་དང་། བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་ཅིག་དེ་འཛམ་བུ་གླིང་མདུན་ལ་ང་ཚོ་ཕར་དེ་བཞག་ཐུབ་ཡག་ཅིག་དང་། ཨ་ནི་ལྷག་པར་དུ་ད་ལྟ་རྒྱ་ནག་ནང་གི་ཅིག་གི་འགྱུར་འགྲོས་རེད། རྒྱ་མིས་ཀྱིས་དཔེ་གདུག་རྩུབ་ཆེན་པོའི་ཐོག་ནས་ལག་བསྟར་བྱེད་བསྡད་པའི་གནས་ཚུལ་དེ་ཚོ་སྤྲད་དེ། གཙོ་བོ་ཨ་ནི་མི་མང་ཚོ་ཤེས་དགོས་ཡ་དང་མ་འོངས་པའི་གི་ཨ་ནི་ང་ཚོའི་མི་རིགས་ཚོ་གིས་དེ་ཤེས་དགོས་ཡ་ཆེད་དུ་ཨ་ནི་གནས་ཚུལ་དེ་ཚོ་ཉར་ཚགས་བྱེད་དགོས་ཡ་དེ་ཚོ་ཡང་ང་ཚོ་གལ་ཆེན་པོ་བརྩིས་བྱས་ནས་འོ་དེ་འདྲས་བྱས་ནས་ད་ཅིག་ད་ལྟའི་གི་གནས་ཚུལ་ལ་དཔག་པའི་གི་ང་ཚོ་གནས་ཚུལ་འཚོལ་སྒྲུབ་དང་དཔྱད་ཞིབ་ད་ག་ནང་བཞིན་གྱི་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་ཐོག་ནས་གནས་ཚུལ་བཤད་ཡ་གཅིག་དང་། མ་འོངས་པ་ཚོ་ལ་ཡང་ཨ་ནི་བོད་ཀྱི་གནས་ཚུལ་དེ་ཚོ་ད་ལྟ་ཡོང་བསྡད་ཡ་གནས་ཚུལ་དེ་ཅིག་འབེལ་འབེལ་ལུགས་ལུགས་ཚོ་མཐོང་ཐོས་སུ་ཡོད་ཡག་གི་བཟོ་ཡག་ཐབས་ཤེས་ཅིག་ང་ཚོ་རྡོ་ཆེན་ལས་འགུལ་ཞིག་སྤེལ་ཡོད་རེད་ལ། བྱས་ཨ་ནི་ད་ལྟ་སྲིད་བྱུས་ཉམས་ཞིབ་ད་ལྟ་བོད་ཀྱི་བོད་གནས་ཉམས་ཞིབ་ཁང་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་སུ་གྱུར་པ་རེད་བ་ལ། བྱས་ཙང་འདི་ཨ་ནི་ད་ལྟ་མའི་བཀའ་བློན་ཁྲི་པ་མའི་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ད་དགོངས་པ་གཞིར་བཟུང་རེད། ཅིག་གི་དེང་དུས་དང་མཐུན་པའི་ཁོ་ཉམས་ཞིབ་བྱེད་སྟངས་རེད། དེ་ཚོ་ཐོག་ལ་ཏན་ཏན་གྱི་ཅིག་ཡང་ཅིག་འགྱུར་བ་འགྲོ་གི་རེད་བསམ་བསམ་རེད། ཅིག་ངས་དེ་ཚོ་དྲན་བསྡད་ཀྱི་འདུག་ལ། འགྲོ་དགོས་ཀྱི་རེད་བསམ་དྲན་གྱི་འདུག་ལ། དེ་སྐོར་གར་སོང་དུས་དཔག་པའི་ཅིག་དགོས་དབང་ཅིག་ཆགས་བསྡད་ཡོད་རེད། དེ་བོད་པའི་སྤྱི་ཚོགས་ཡིན་ནའི་རེད། བོད་ནང་དེ་དཀའ་ངལ་ག་རེ་བྱུང་བ་ཡིན་ནའི་རེད། ད་དེ་ཚོ་དེ་ཚོད་དཔག་ར་བྱས་ནས་དེ་དཀའ་ངལ་དེ་ཚོ་ལ་དེ་གདོང་ལེན་ག་འདྲས་བྱ་ཡོད་མ་ཡོད། དེ་ལྷག་པར་དུ་ད་ལྟ་ང་ཚོའི་དེ་ག་རེ་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ལ་ད་ལྟ་ཁོང་ཚོས་དེ་ཐིང་ཊེང་ཟེར་གྱི་འདུག་ཨ། ད་སོ་སོའི་ད་ལྟ་དེ་རྒྱལ་ཁབ་དེའི་སྤྱི་ཚོགས་དང་རྒྱལ་ཁབ་དེའི་གཞུང་ལ་ད་ལྟ་དེ་ད་ཅིག་སོ་སོའི་ཀླད་པ་དཀྲུགས་ནས་ད་མ་འོངས་ཀྱི་སྤྱི་ཚོགས་དེ་ཡིན་ནའི་རེད། རྒྱལ་ཁབ་དེ་ཡིན་ནའི་རེད། དཀའ་ངལ་ག་རེ་འཕྲད་མ་འཕྲད་ཀྱི་དེའི་ཚོད་དཔག་ར་བྱས། ད་དཀའ་ངལ་འཕྲད་པ་དེ་ཡང་ད་ཅིག་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་ད་ཡང་བཀའ་ཤག་བསམ་ཚུལ་དེ་ཕུལ་ཡ་ད་དེ་འདྲས་དེ་རེ་བ་ད་དེ་ག་འདྲས་ཡག་པོ་སྤུས་དག་པོ་བྱུང་མ་བྱུང་དེ་ང་ཚོའི་དེ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་སོ་སོ་སོའི་ད་ཉམས་ཞིབ་བྱེད་སྟངས་དང་དེ་ཚོ་ལ་དེ་ཐུག་བསྡད་ཡོད་རེད་བ། ད་འགྱུར་བ་ར་དེ་ཉམས་ཞིབ་བྱེད་སྟངས་དེ་ཚོ་དེ་གཅིག་པ་ཆགས་ཀྱི་རེད་བ། ད་ཡིན་ན་དེ་ཉམས་ཞིབ་བྱས་པ་དེ་ལས་ཀ་དེ་སྤུས་ཚད་དེ་མཐོ་རུ་བཏང་ཡ་དེ་ག་རེ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་དེ་ནས་དེ་བཀའ་བློན་ཁྲི་པའི་ལམ་སྟོན་གཞིར་བཟུང་ག་རེ་གཞིར་བཟུང་བྱས་པ་ཡིན་ན་དེ་ཕྱི་ལོགས་ལ་དེ་བོད་པའི་སློབ་ཕྲུག་ཡིན་ནའི་རེད། ད་ལྟ་དེ་ནུབ་ཕྱོགས་ཀྱི་མཁས་པ་རྒྱ་གར་གྱི་མཁས་པ་བོད་ཀྱི་ཐོག་ལ་ཉམས་ཞིབ་བྱེད་མཁན་ཚོའི་ཁོང་ཚོའི་ཡོན་ཏན་དང་ཁོང་ཚོའི་ཉམས་མྱོང་ང་ཚོའི་ཕྱོགས་ནས་དེ་ཟླ་བ་རེར་ཚོགས་འདུ་བསྐོང་ཡང་མིན་ན་ལོ་གཅིག་ནང་ཚོགས་ཆེན་ཞིག་བསྐོང་ད་དེ་གྲོས་བསྡུར་བྱས། ད་གྲོས་བསྡུར་བྱས་པ་དེ་ཚོ་ག་རེ་ད་དེ་ཕ་གིའི་དེ་མར་གསུང་ཡག་དེ་ཚོ་སྤུས་དག་པོ་བྱུང་བ་ཡིན་ན་དེ་ཚོ་ཚང་མ་དེ་ག་རེ་ཡིག་སྒྱུར་བྱས་ནས་ད་དེབ་པར་རྒྱབ་ཡག་དང་དེ་དེའི་ཁྱད་པར་དེ་ཏོག་ཙམ་འགྲོ་གི་ཡོད་པ་འདྲ། ད་ཉམས་ཞིབ་དེ་བྱེད་ཡག་བྱས་པ་ཡིན་ན་དེ་རྒྱ་ཆེན་པོ་ཞེ་པོ་ཅིག་སོ་སོ་རྒྱ་ཆེ་རུ་ག་ཚད་ཕྱིན་པ་ཡིན་ན་དེ་ཡག་པོ་ཡོང་གི་རེད་པ། ད་ཡིན་ནའི་ད་ལྟའི་ཆ་ལ་དེ་ང་ཚོའི་ད་ལྟ་དེ་ཉམས་ཞིབ་བྱེད་མཁན་གྱི་དེ་འཇོན་ཐང་ག་ཚད་འདུག་ང་ཚོས་ད་ལྟ་ད་ཚན་པ་ར་ཅིག་ག་ཚད་དེ་ག་རེ་ཉམས་ཞིབ་བྱས་པ་ཡིན་ན་གླགས་འཁེལ་གྱི་འདུག་ད་ང་ཚོའི་འཇོན་ཐང་དང་ཕ་གིའི་དེ་སོ་སོའི་ཉམས་ཞིབ་ཀྱི་རྒྱ་ཆེ་ཆུང་དེ་ཅིག་ཏག་ཏག་ར་ཅིག་བྱུང་བ་ཡིན་ན་དེ་སྤུས་དག་པོ་ཡོང་གི་རེད་བསམ་གྱི་འདུག་ད་གཙོ་བོ་ར་དེ་ཕ་གིའི་ང་ཚོས་ད་ལྟ་ བོད་པ་ཟེར་ཡག་ལ་དེ་རྒྱ་ནག་གི་སྲིད་ཇུས་དེ་ཚོ་ང་ཚོའི་ད་ལྟ་བོད་པ་ལ་ཕན་གྱི་མི་འདུག་ང་ཚོའི་བོད་པའི་དེ་ངོ་བོ་ལ་གནོད་ཀྱི་འདུག་ད་དེ་ཚོ་སྲིད་ཇུས་ག་རེ་བོད་པ་གཅིག་པོ་མ་རེད། རྒྱ་ནག་གི་ཕ་གིའི་འཛུགས་སྐྲུན་གྱི་སྲིད་ཇུས་བོད་ལ་དེ་ལག་ལེན་བསྟར་ནས་དེ་བོད་མི་རིགས་ཀྱི་ངོ་བོ་ལ་གནོད་ཀྱི་འདུག་བོད་པའི་ཁོར་ཡུག་ལ་དེ་གནོད་ཀྱི་འདུག་དེ་བོད་པའི་ཁོར་ཡུག་གཅིག་པོ་མ་རེད། ཕ་གིའི་ཆུ་རགས་མང་པོ་བརྒྱབ་པ་དེ་ཚོ་ཕ་གིའི་ཨེ་ཤ་ཡ་ག་རེ་དེ་ཁྱོན་ཡོངས་ཀྱི་ད་ལྟ་མི་དེ་ཚོའི་ཞིང་པ་དེ་ཚོའི་དེ་ཆུ་ཞིང་ལ་དེ་ཆུ་བརྒྱབ་ཡག་ཆུ་བཏུང་ཆུ་བཏུང་ཡག་ད་དེ་ཚོ་ལ་དེ་སྐྱོན་བྱེད་ཀྱི་འདུག་ད་དེ་ཚོ་ཚང་མ་ང་ཚོས་ཉམས་ཞིབ་བྱས་ནས་ཁུངས་དག་པོའི་ཐོག་ནས་ད་ག་རེ་ཁུངས་སྐྱེལ་བྱེད་དགོས་ཅིག་རེད་པ། དོན་དེ་གཙོ་བོ་ར་དེ་ཡིན་པ་འདྲ། ལས་གཞི་འདི་ནི་དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ལོ་ལྔའི་ལས་ཡུན་རིང་གནང་རྒྱུའི་ལས་འཆར་གལ་ཆེ་བ་གཅིག་ཡིན་འདུག་བོད་ནང་ཉིན་རེ་བཞིན་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པ་དང་སྟབས་བསྟུན་ནས་ཁ་སང་ཚེས་14་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ནས་ཛ་དྲག་གི་ཚོགས་འདུ་ཞིག་ཚོགས་གནང་འདུག་ཚོགས་འདུའི་ཐོག་བཀའ་སྤྱི་ལྷན་རྒྱས་ཀྱི་ནམ་རྒྱུན་སྲིད་བྱུས་འཛིན་ཕྱོགས་དང་ལས་དོན་བྱེད་ཕྱོགས། བོད་ནང་ཛ་དྲག་གནས་ཚུལ་བསྟུད་མར་བྱུང་བཞིན་པའི་ཐོག་ལ་བཀའ་བསྡུར་ལྷུག་པོར་གནང་ཡོད་པ་རེད། ཕྱི་ལོ་2008་ལོའི་ཞི་རྒོལ་དང་འབྲེལ་བའི་རྩོམ་དེབ་ཁྱོད་ལ་གདུག་རྩུབ་དང་དྲག་གནོན་ཡོད་ན་ང་ལ་བྱམས་བརྩེ་ལྡན་པ་ཡོད་ཞེས་པའི་བྲིས་རྩོམ་དང་པར་སྐྲུན་གནང་མཁན་ན་གཞོན་རྩོམ་པ་པོ་ཞིག་ལ་དུས་ཡུན་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་འདི་ག་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། ཁམས་སྡེ་དགེ་དཔལ་ཡུལ་རྫོང་ནས་ཡིན་པ་རང་ལོ་28་ཙམ་དུ་སོན་པའི་རྩོམ་པ་པོ་ཚེ་རིང་ནོར་བུ་ལགས་ཀྱིས་ཁོ་པའི་རྩོམ་དེབ་དེ་བཞིན་དཔལ་ཡུལ་རྫོང་སོགས་ས་གནས་མང་པོར་འགྲེམས་སྤེལ་ཕོན་ཆེན་པོ་བྱས་པ་མ་ཟད། ལྷ་སར་ཡོད་པའི་དོན་གཉེར་ཅན་རྣམས་ལའང་རྩོམ་དེབ་དེ་འགྲེམས་སྤེལ་བྱེད་སྐབས། ལྷ་སའི་སྤྱི་བདེ་ཉེན་རྟོག་ཚན་པས་ཁོང་འཛིན་བཟུང་བྱས་ནས་ཕྱི་ལོ་2010་ལོའི་ཟླ་བ་12་པའི་ནང་ལྷ་ས་གྲོང་ཁྱེར་གྱི་འབྲེལ་ཡོད་ཁྲིམས་ཁང་ཞིག་ནས་ཆབ་སྲིད་ཀྱི་ཉེས་མིང་འོག་དུས་ཡུན་ལོ་2་ཀྱི་ཁྲིམས་ཐག་བཅད་དེ། ད་ཆ་ལྷ་ས་གྲོང་ཁྱེར་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་འདུག་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ཨ་རི་དང་ཨི་ཊ་ལི། ཨ་ཡར་ལན་སོགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་གཞུང་འབྲེལ་མཛད་འཆར་ནང་གསལ། བཀའ་ཁྲི་མཆོག་སང་ཉིན་ཚེས་16་ནས་འགོ་འཛུགས་ཀྱིས་ཕྱི་ཟླ་3་པའི་ཚེས་ཤར་བར་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ཁེ་ན་ཌའི་ཊོ་རོན་ཊོ་ཁུལ་གནས་སྡོད་བོད་རིགས་ཚོར་གསུང་བཤད་དང་། དེ་ནས་ཨི་ཊ་ལིའི་མངའ་ཁོངས་ལྷོ་ཊི་རོལ་དང་ཊ་རེན་ཊི་ནོ་ནང་གི་ཆེས་མཐོའི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་མ་ཟད། ཤེས་ཡོན་བསྟི་གནས་ཁང་ཞིག་ཏུ་གསུང་བཤད་གནང་རྒྱུ་རེད་འདུག་ཐེངས་འདིའི་མཛད་འཆར་སྐབས་སུ་བཀའ་བློན་ཁྲི་པ་མཆོག་ལ་ཨ་ཡར་ལན་རྒྱལ་ས་ཌབ་ལིན་དུ་ཡོད་པའི་མཐོ་སློབ་ཞིག་ནས་གསེར་གྱི་རྟགས་མ་ཞིག་ཀྱང་འབུལ་རྒྱུ་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་12་པ་འདི་གྲང་ངར་ཆེ་བ་ཡོད། ཟླ་བ་འདི་གྲང་མོ་ཆེ་བ་ཟེར། ཤིན་ཏུ་གྲང་བའི་ཁར་གྲང་ངར་སོར་ཆུད། ཟླ་བ་འདིའི་བོད་ཚེས་28་ནས་ཕྱི་ཟླའི་དབུགས་ཐོབ། ཤིང་རྩི་ཁ་འབུས། དཔྱིད་ཟུག་ས་ལ་དྲོད་ཅུང་སླེབས། བོད་ནང་ཤེས་པ་ཅན་གྱི་ཟླ་བའང་ཟེར། མཚོ་ལ་དར་ར་ཆགས། བོད་ནང་ཞིང་ལས་ས་ལུད་འདོན་རྒྱས་རིང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གར་བྱོན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་ཞུ་ར་ཞལ་བུམ་སྟོང་འཁེལ་བའི་ཕྱོགས་ལྷོ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ལྷོ་ཡི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱིང་ལ་གཏོང་བའི་སྐབས་ལྷོ་ཡི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་ལས་དོན་གལ་ཆེན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་དེའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་ཞུ་གྲྭ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ནའང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབས་ན་བཟང་བ་ཡོད། བོད་ཟླ་12་པའི་ཚེས་21་དང་། སྤྱི་ཟླ་2་པའི་ཚེས་13་འཕྲོད་སྦྱོར་ངན་པ་མ་ཟད། ས་བདག་དབུལ་བོ་ལག་སྟོང་ཞེས་པ་འཁེལ་བས་རྒྱུ་ནོར་ཕྱིར་ལ་གཏོང་བ་ངན་པ་མ་ཟད། ཁྱད་པར་དུ་དངུལ་སོགས་མི་ལ་ཕར་སྤྲོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་དངུལ་སོགས་རྒྱུ་ནོར་ཕྱིར་ལ་མ་གཏོང་རང་གཏོང་ཐུག་ན། དབུ་ལག་གི་གཏོར་མཆོད་ངེས་པར་དུ་གནང་དགོས། དབུ་ལག་དེ་དེ་ཡང་དབུ་ལག་གི་སྒྲིབ་བཅོས་སུ་པགས་ཀྱི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཞན་ཡང་དེའི་ནུབ་ཁ་བ་བབས་ན་ལྷ་བྱར་སེ་གོང་རྒྱས་ཞེས་བོད་ནང་ལོ་ཕྱུགས་ལེགས། བོད་ཟླ་12་པའི་ཚེས་23་དང་སྤྱི་ཟླ་2་པའི་ཚེས་15་འཕྲོད་སྦྱོར་ངན་པ་མ་ཟད། ས་བདག་དབུལ་བོ་ལག་སྟོང་ཞེས་པ་འཁེལ་བས་རྒྱུ་ནོར་ཕྱིར་གཏོང་བ་ངན་པ་མ་ཟད། ཁྱད་པར་དུ་དངུལ་སོགས་མི་ལ་ཕར་སྤྲོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་དངུལ་སོགས་རྒྱུ་ནོར་ཕྱི་ལ་མ་གཏོང་རང་གཏོང་ཐུག་ན་གོང་དུ་ཞུས་པའི་དབུ་བླ་གི་གཏོར་བཅོས་རྣམས་ངེས་པར་དུ་གནང་དགོས། བོད་ཟླ་12པའི་ཚེས་26དང་སྤྱི་ཟླ་2པའི་ཚེས་17འཕྲོད་སྦྱོར་བཟང་ནའང་ཆུ་ཚགས་བཀལ་བའི་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་12པའི་ཚེས་29དང་སྤྱི་ཟླ་2པའི་ཚེས་19འཕྲོད་སྦྱོར་བཟང་བ་མ་ཟད་དེའི་ཉིན་ལོ་རྫོགས་མཚམས་ཀྱི་ཚེས་དྲག་པོ་ཡིན་པས་མདོས་དང་གཏོར་རྒྱག་རིགས་གནང་ན་བཟང་བ་ཡོད། དེའི་ཉིན་བུད་མེད་རྣམས་ཀྱིས་དགུ་ཐུག་དང་ཟས་སྣ་འབྲུ་སྣ་གླུད། གྲི་སེན་སོགས་གཡུག་པའི་གཏོར་བཅོས་བྱས་ན་ལོ་གཅིག་གི་ནང་ནད་དང་བར་ཆད་སོགས་མི་ཡོང་བའི་དགོས་པ་ཡོད་པ་བཅས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།